གཟའ་འཁོར་འདིའི་ནང་སྲིད་འཛིན་བྷའི་ཏིན་གྱིས་ཧ་ཅང་འགྲོ་གྲོན་ཆེ་བའི་ཁོང་གི་རྒྱལ་ནང་གི་ལས་འཆར་སྒྲུབ་ཕྱོགས་ཀྱི་ཁྲིམས་གཞི་གཉིས་ཀྱི་ཐོག་དམངས་གཙོ་ཚོགས་པའི་ཕྱོགས་མི་འདྲ་བ་གཉིས་གཅིག་ཏུ་སྒྲིལ་ཐབས་གནང་གི་ཡོད་པ་རེད། I'm telling you, we're gonna get this done. ང་ཚོ་འདི་འགྲུབ་པ་བྱེད་ཀྱི་ཡིན། དེ་ག་དུས་འགྲུབ་མིན་གནད་འགག་མ་རེད། དེ་འགྲུབ་པར་སྐར་མ་དྲུག་གམ་ཡང་ན་ཉིན་གྲངས་དྲུག་ཡང་ན་གཟའ་འཁོར་དྲུག་འགོར་སྲིད། གང་ལྟར་ང་ཚོས་དེ་འགྲུབ་པ་བྱེད་ཀྱི་ཡིན། Get it done. དེ་ཡང་གྲོས་ཚོགས་གོང་མའི་ནང་ལ་ཁོང་གི་ཨ་སྒོར་ཁྲག་ཁྲིག་1.2་མ་གནས་ཀྱི་འགྲོ་ལམ་དང་ཟམ་པ། གཞུང་ལམ་སོགས་རྨང་གཞིའི་འཛུགས་སྐྲུན་ཐོག་གི་ཁྲིམས་གཞི་དེར་སྲིད་དོན་ཚོགས་པ་གཉིས་ཀས་མོས་མཐུན་གྱིས་གཏན་འབེབས་བྱུང་ཡོད་པ་རེད། ཡིན་ནའི་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་ཡར་ཐོན་ཅན་ནམ་གུ་ཡངས་ལྟ་སྤྱོད་ཅན་གྱི་འཐུས་མི་རྣམ་པས་ཁོང་རྣམ་པས་སྤྱི་ཚོགས་ལས་དོན་ཆེད་འགྲོ་གྲོན་གཏོང་རྒྱུའི་དམིགས་སྒོ་བཟུང་པའི་ཨ་སྒོར་ཁྲག་ཁྲིག་ཆེན་མོ་གསུམ་དང་ཕྱེད་ཀ་མ་གནས་ཐོག་གི་ཁོར་ཡུག་དང་ཤེས་ཡོན། བུ་ཕྲུག་ལྟ་སྐྱོང་སོགས་སྤྱི་ཚོགས་དང་འབྲེལ་བའི་ཁྲིམས་གཞི་དེར་གྲོས་མཐུན་མ་བྱུང་བར་དུ་འཛུགས་སྐྲུན་གྱི་ཁྲིམས་གཞི་ལ་ཆོག་མཆན་སྤྲོད་རྒྱུ་མིན་ཞེས་དགག་པ་བསྐྱོན་ཡོད་པ་རེད། དེ་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡིས་དམངས་གཙོའི་འཛུགས་སྐྲུན་གྱི་ཁྲིམས་གཞི་དེའི་ཐོག་འོས་བསྡུ་གནང་རྒྱུར་ཕར་འགྱངས་བཏང་གནང་བར། བཏང་སྙོམས་ལྟ་སྤྱོད་ཅན་གྱི་འཐུས་མི་འགའ་ཤས་ཤིག་གིས་ཁོང་ཁྲོ་བཏོན་ཡོད་པ་ལྟར། འཐུས་མི་ཁར་སྟིན་སི་ནི་མ་ཡིས་གནང་ཕྱོགས་དེ་ནི་དངུལ་འབོར་ཆེ་བའི་ཁྲིམས་གཞིའི་ཆེད་དུ་རྨང་གཞིའི་འཛུགས་སྐྲུན་གྱི་ཁྲིམས་གཞི་བཙན་ཉར་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་གནང་འདུག་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཇོན་བྷྲ་སོ་ཡིས་སྤྱི་ཚོགས་དང་འབྲེལ་བའི་ཁྲིམས་འཆར་དེ་ནི་བག་མེད་དུ་གཏོང་བའི་གཞུང་གི་སྤྱི་ཚོགས་རིང་ལུགས་ཀྱི་བྱ་སྤྱོད་རེད་ཅེས་གསུངས་འདུག་ད་ལྟའི་སྐབས་འདིར་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་ཕྲན་བུ་མང་བ་ཡོད་ན་ཡང་། གྲོས་ཚོགས་གོང་མའི་ནང་ལ་འཐུས་མི་མང་ཉུང་གཅིག་མཚུངས་ཡིན་པར་བརྟེན། འོས་ཤོག་འདྲ་མཉམ་གྱི་སྐབས་སུ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ཡིས་ཁྱད་པར་བཟོ་གནང་ཐུབ་ཀྱི་ཡོད་པ་རེད། Both of these bills གོང་ཞུས་ཀྱི་ཁྲིམས་གཞི་གཉིས་ཀའི་ཐོག་ལ་གོ་བསྡུར་བྱས་ནས་གཉིས་ཀ་གཏན་འབེབས་བྱེད་དགོས་པའི་དགོངས་འཆར་གསུངས་འདུག་Both. སྐབས་འདིར་གྲོས་ཚོགས་འོག་མའི་འཐུས་མི་རྣམས་གཟའ་འཁོར་གཉིས་ཀྱི་རིང་ཚོགས་འཛོམས་གནང་གི་མེད་པ་རེད། སྲིད་འཛིན་བྷའི་ཏིན་མཆོག་གིས་དམངས་གཙོ་ཚོགས་པའི་འཐུས་མི་རྣམས་ལ་འགྲོ་གྲོན་གྱི་མ་གནས་ཨ་སྒོར་ཁྲག་ཁྲིག་2.1་ཙམ་ལ་བབ་ཐབས་ཀྱི་སྐུལ་མ་གནང་ཡོད་འདུག་གནས་ཚུལ་འདི་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཁོན་གྱིས་སྤེལ་ཏེ། གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན།